ད་ང་ཚོ་བོད་ལ་དེབ་ཀློག་ཡག་གི་གོམས་སྲོལ་ཅི་ཡང་ཡོད་མ་རེད་ད། དཔེ་ཆ་ཡོད་རེད། དཔེ་ཆ་དེ་དཔེ་རིས་རྣམས་བཏུམས་བྱས་ཡོད། བཏུམས་བྱས་མཆོད་པ་ཕུལ་ཡས་ལ་ཨ་ནི་ཕྱི་ལོགས་ནས་སྐབས་སྐབས་ལ་དགེ་འདུན་པ་དེ་ནས་དེ་འདྲས་ཞུས། ཨ་ནི་ཀློག་བཅུག་ར་སོ་སོའི་ཀློག་མ་རེད་པ་ད། དེ་འདྲའི་གོམས་གཤིས་ངན་པ་ཡོད་རེད། ད་མ་གཞི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་དུའང་ནང་མི་ཁྱིམ་ཚང་དེ་ཚོ་ནང་ཕེབས་དང་དེབ་ཡོད་མ་རེད་ཀྱང་། དེབ་ཡོད་མ་རེད་ད། བརྙན་འཕྲིན་རྫིག་རི་རྫིག་རྫིག་དང་དེ་ནས་ཁ་པར་ལག་ཐོག་ཁ་པར་རྫིག་རི་རྫིག་རྫིག་དང་དུག་ལོག་རྫིག་རི་རྫིག་རྫིག་གོན་གྱི་རེད། དེབ་དེ་ཁྱོན་ནས་རང་ཐུགས་སྣང་ཁྱོན་ནས་གནང་གི་མ་རེད་ད། ཤེས་ཡོན་ཚང་མ་དེབ་ལ་ཡོད་རེད། དེབ་ནང་ལོགས་ནས་ཀློག་དགོས་མ་རེད། ཡང་ད་དེ་འདྲའི་གི་གོམས་གཤིས་ཆུང་ཆུང་སྒང་ནས་འཇགས་དགོས་ཀྱི་ཡོད་རེད། སྤྱིར་བཏང་སློབ་སྦྱོང་ག་འདྲ་བྱས་པ་ཡིན་ནའི་དང་པོ་ཨ་མཆོག་ཉན་དགོས་རེད་པ། ཉན། རེད་པ། ཨ་ནི་དེ་ནས་རྗེས་ཟློས་བྱེད་དགོས། རྗེས་ཟློས་བྱེད་པའི་སྟེང་ནས་བཤད་དགོས་རེད་པ། ད་འདི་རེད་པ། དང་པོ་ཉན། Listening། ཨ་ནི་ཁོ་ན་repeat or speak བྱེད་དགོས་རེད་པ། འདི་འདྲ་བྱེད་དགོས། འདིའི་རྗེས་ལ་གཞི་ནས་འབྲི་ཀློག་བྱེད་དགོས་རེད་པ། ཀློག་ཡས་བྲིས་ཡས་ད་ཀློག་ཡས་ཨ་ནི་འདི་རྗེས་ལ་གཞི་ནས་བྲིས་ཡས་དེ་རེད་པ། རིམ་པ་མ་སོང་རིམ་པ་བཞི་འདུག་སེ་ཡོད་རེད་པ། 59སྔོན་ལ་ང་ཚོ་བོད་མི་བརྒྱ་ཆ་ཕལ་ཆེར་80ལྷག་ཅིག་བོད་ཡིག་འབྲི་ཀློག་ཤེས་ཀྱི་མེད་པ། བོད་སྐད་ཁྲ་ཁྲ་ཤེས་ཀྱི་རེད། ཉན་ཤེས་ཀྱི་རེད། འདི་གི་རྩལ་དེ་ཡོད་རེད་པ། འདི་གི་དབང་གིས་ང་ཚོ་བདག་པོ་བརྒྱབ་ཡོད་རེད། རིག་གཞུང་ཏག་ཏག་བདག་པོ་བརྒྱབ་ཐུབ་ཡོད་རེད། ད་ད་ལྟ་59འི་རྗེས་ལ་སློབ་གྲྭ་ཞེ་པོ་ཅིག་ཡོད་རེད་པ། ད་ཡིན་ནའི་ད་དུང་བོད་ཡིག་གང་ལྟར་སྲུང་སྐྱོབ་བྱེད་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་པ། འཕྲད་བསྡད་དུས་སྐབས་ལ་ཉན་ལས་ད་ཁོར་ཡུག་གི་དབང་གིས་ར་ཉན་ལས་དཀའ་ངལ་འཕྲད་པ། བཤད་ལས་དཀའ་ངལ་འཕྲད་དུས་སྐབས་ལ་ད་བྲིས་ཡས་དང་ཀློག་ཡས་ཟེར་མཁན་དེ་ད་དཔེ་བོད་ཡིག་ནང་དཔེ་མ་སྲིད་ཉུང་ཉུང་རེད་ད། ད་ཕྱིས་སུ་ཚགས་པར་ཞིག་སླེབས་ད་འདི་ཡང་ཕན་ཐོགས་ཡོད། ཕན་ཐོགས་ཡོད་མ་རེད་ཟེར་ནས་ད་ཕན་ཞེ་པོ་ཅིག་ཐོགས་ཡོད་ད་དེ་མིན་ད། ད་དྲ་རྒྱའི་དབང་གིས་ཞེ་པོ་ཡོད་རེད་པ། གཙོ་ད་དེ་ཚོ་དཔེ་གནད་འགག་འདི་ཤེས་རིག་གལ་ཆེན་པོ་ཞེ་པོ་ཅིག་རེད། གང་ལྟར་སྐད་ཡིག་ཅིག་བྱུང་བ་ལ་འདི་ཞིག་དཔེ་གལ་ཆེན་པོ་རེད། ད་ཞིབ་འཇུག་བྱེད་དགོས་ཡོད་ན་ད་ཞིབ་འཇུག་བྱེད་དུས་དཔེ་མཛོད་ནང་འཛུལ་དགོས་པ་དང་པོ། དཔེ་མཛོད་ཁང་ལ་འགྲོ་སོང་བཏང་མ་ཐུབ་ན་དཔེ་མཛོད་འགྲོ་དགོས་པ་ད། ཡང་མིན་ན་དྲ་རྒྱ་སྔོག་དགོས་པ་ད། འདི་ནས་བྱིས་པའི་གི་སྒྲུང་མང་པོ་ཞིག་ཀློག་དགོས་པ་ད། བྱིས་སྒྲུང་མང་པོ་ཞེ་པོ་ཅིག་ང་རང་དཔེ་མཚོན་བྱས་ན་ང་ལ་དགེ་ཕྲུག་མང་པོ་རེད། གྲོགས་པོ་ངོ་ཤེས་མང་པོ་རེད། ཕྱི་རྒྱལ་དུ། ཁོ་ཚོས་རྔན་པ་ག་རེ་ཁྱེར་ཡོང་གི་རེད། ངས་ག་དུས་ནས་བྱིས་སྒྲུང་ཁྱེར་ཤོག་ཟེར་གི། ཁོ་ཚོས་ཁྱེད་ལ་བྱིས་སྒྲུང་ག་རེ་བྱེད་ག་ཟེར་གི་འདུག་ད་ངའི་ཡིག་ཚང་སླེབས་པ་ནས་བྱིས་སྒྲུང་ཞེ་པོ་ཡོད་ང་ལ། ཁོ་ཚོས་ཕྱི་རྒྱལ་ག་བ་ག་ས་ནས་ཁྱེར་ཅིག་ཨོ་སི་ཁྲོ་ལི་ཡ། ཁེ་ན་ཌ། ཨ་མེ་རི་ཀ། ཨིང་ལན་ད། ནེ་དར་ལེན་ག་བ་ག་ས་ནས་ཡོད་རེད། བྱིས་སྒྲུང་ཞེ་པོ་ཁྱེར་ཡོང་། ཁོ་ཚོ་ལྟ་ཡས་འདུག་བྱིས་སྒྲུང་། བྱིས་སྒྲུང་ནང་ནས་བྱིས་སྒྲུང་ཞེ་པོ་ཅིག་ཡོད། ད་དེ་ཚོ་ལྟ་བསྡད་ཀྱི་ཡོད་བ། སོ་སོའི་སློབ་སྦྱོང་བྱེད་བྱིས་སྒྲུང་དེ་ཚོ་ཐུན་མོང་མ་ཡིན་པ་ག་རེ་ཡོད་རེད། སྒྲུང་ལ་མ་ཡོང་ཅི་ཡོད་མ་རེད། ང་ཚོ་ཆུང་ཆུང་སྒང་ལ་སློབ་གྲྭ་འགྲོ་དུས་རྒན་ལགས་སྒྲུང་བཤད་སྟངས་ལབ་ཀྱི་ཡོད། སྒྲུང་བཤད་ན་དགའ་ཐག་ཆོད་ཡོད་རེད་བ། ད་ངས་འདི་བཤད་པ་ནང་བཞིན་སོ་སོའི་ཀློག་ཐུབ་ན་ཞེ་པོ་རེད་བ། ད་སོ་སོ་གནད་འགག་དཔེ་ཆེན་པོ་རེད། བྱས་ཙང་ཞིབ་འཇུག་ཡག་པོ་བྱས། ཐོག་མ་དེ་ལ་ཞིབ་འཇུག་གལ་ཆེན་པོ་ཞེ་པོ་ད་གང་ལྟར་རྩ་ཆེན་པོ་ཞེ་པོ་བྱས་ནས་ཞིབ་འཇུག་དེ་བྱེད་དགོས་ཡོད་རེད། ད་འདིའི་སྐབས་ལ་ཞིབ་འཇུག་བྱེད་དུས་སྒང་ལ་གནད་འགག་ཁ་ཤས་ཡོད་རེད། ཁྱེད་རང་གིས་སུའི་ཆེད་དུ་བྲིས་ཀྱི་ཡོད། དེ་དཔེ་གལ་ཆེན་པོ་རེད། སྐལ་བཟང་སེང་གེ་ཚུལ་ཁྲིམས་རེད་བ། ཁོ་རང་གིས་གསུངས་སོང་། ཁོ་རང་དཔེ་སྔོན་མ་གི་འགྱུར་བ་འགྲོ་སྟངས་དེ་སུའི་ཆེད་དུ་བྲིས་ཀྱི་ཡོད་དེ་དཔེ་གནད་འགག་ཆེན་པོ་རེད། སོ་སོ་ངོ་མའི་སྐད་ཆ་མ་རེད་བ། ད་ལྟ་འདི་ལ་ཕྲུ་གུ་ཆུང་ཆུང་ཞིག་སྐད་ལ་བྲིས་ཀྱི་ཡོད་དེ་དཔེ་གནད་འགག་ཆེན་པོ་རེད། རེད་བ། ཕྲུ་གུ་ལོ་3ནས་5བར་དུ་བྲིས་ཀྱི་ཡོད། 5ནས་7བར་དུ་བྲིས་ཀྱི་ཡོད། 7ནས་9བར་དུ་བྲིས་ཀྱི་ཡོད། 9ནས་11བར་དུ་བྲིས། 11ནས་13བར་དུ་བྲིས་ཀྱི་ཡོད། རེད་བ། འདི་ནས་ཡང་ཁ་ལོ་ཅིག་ཚད་འགྲོ་འགྲོ་གི་རེད། ད་སུའི་ཆེད་དུ་བྲིས་ཀྱི་ཡོད་པ་དེ་དཔེ་གནད་འགག་ཆེན་པོ་རེད། བྱས་ཙང་དེ་ལ་ཞིབ་འཇུག་བྱེད་དགོས་གནད་འགག་ཆགས་འདུག་བ། གཅིག་བྱས། ད་བྱིས་སྒྲུང་ཟེར་དེ་དཔེར་ན་ཤོག་གུ་གཅིག་ལ་ཡི་གེ་གཅིག་མེད་པ་མ་གཏོགས་ཡོད་མ་རེད། དཔེར་ན་ཀུ་ཤུ་བྲིས། ཀུ་ཤུ་རི་མོ་བྱས་ནས་རེད། པར་བྱས་ནས་དེ་ལ་ཀུ་ཤུ་ལ་བྲིས་ཡོད་ན། འདུག་སེ་ཡོང་ད་ཤོག་གུ་གཅིག་དེ་འདྲས་ནས་འགོ་ཚུགས་ཡོང་ད་དེ་བྱིས་སྒྲུང་རེད་བ་ཚང་མ། བྱིས་སྒྲུང་རེད། བྱིས་པའི་གི་སྒྲུང་དེབ་ནང་བཏང་བཞག་པ་རེད་ཚང་མ། དེ་འདྲས་ཡོང་གི་རེད་བ། ད་དེ་ནས་བརྩིས་ནས་གང་ལྟར་འབྲིང་རིམ་སློབ་གྲྭ་མ་ཐོན་བར་གྱི་བྲིས་ཡས་ཀྱི་བརྩམས་ཡས་ཀྱི་ད་སྒྲུང་རིགས་ཚང་མ་ལ་བྱིས་སྒྲུང་ཟེར་གྱི་ཡོད་ད། སྤྱིར་བཏང་རྒྱ་ཆེ་བའི་དབང་གིས་ང་ཚོས་བྱིས་པ་ཟེར་ནས་སྐབས་སྐབས་ཆུང་དུས་ལ་གོ་འགྲོ་གི་འདུག་བ། ཡིན་ནའི་13བྱིས་པའི་སྐབས་ལ་ཡ་དེ་འདུག་བ། བྱིས་པ་ཟེར་ནས་སྤྱིར་བཏང་ཚོ་ཁྱབ་ཀྱི་ཡོད་ད། དེ་ནས་ཤེས་ཀྱི་འདུག་གཅིག་བྱས། དེ་ནས་ད་བྱིས་སྒྲུང་བྲིས་དུས་ཁྱེད་རང་འདི་ནང་ལ་པར་བཞག་གི་ཡིན་པ་བཞག་གི་མེད་པ། དེ་ཅི་གནད་འགག་དཔེ་ཆེན་པོ་རེད། རེད་བ། ད་དེ་གནད་འགག་ཆེན་པོ་ཡོད་དེ། པར་དེ་ཕྲུ་གུ་ཆུང་ཆུང་ཡིན་ན། བྱིས་པ་ཆུང་ཆུང་ཡིན་ན་ཁོ་ལ་པར་མང་ང་ཅིག་ཡི་གེ་ཉུང་ངུ་དགོས་པ་རེད། རེད་བ། ཏོག་ཙམ་ན་གཞོན་འདྲ་བོ་ཡིན་ན། པར་ཏོག་ཙམ་ཉུང་ང་བྱས་མེད་ནའི་སྐྱོན་ཡོད་མ་རེད། རེད་བ། དེ་འདྲའི་གི་དབྱེ་འབྱེད་མང་པོ་ཡོད་རེད། ཁོ་ཞིབ་འཇུག་བྱས་ན་ཧ་གོ་གི་རེད། དེ་འདྲའི་ག་གནད་འགག་ཅིག་བྱས་རེད་བ། ད་དེ་འདྲའི་ག་ལ། ད་ཡང་པར་བཞག་ན་དེབ་དེ་ལྗིད་ཁོག་ཆེན་པོ་ཞེ་པོ་ཆགས་ཡོད་ལ། དེ་ཚོ་ཡང་མཁྱེན་པ་བྱས་དགོངས་ཡང་ཆེ་རུ་འགྲོ་གི་རེད། ལྗིད་ཁོག་ཚ་རུ་འགྲོ་གི་རེད། ཡང་དེའི་གནད་འགག་ཅིག་མཁྱེན་ཐུབ་ན་ཡག་པོ་ཡོད་རེད། ད་གཉིས་པ་དེ་འདི་རེད། ད་ང་ཚོའི་གི་པར་རིས་མང་ཉུང་གི་ཐག་གཅོད་ཅིག་ཡོང་གི་འདུག་ཨ། ད་འདི་ནས་འདི་རེད། ནང་དོན་གྲ་སྒྲིག་བྱེད་ཆོག་མར་བྲིས་ཡོང་དུས་ག་ལ། ད་ནང་དོན་གྲ་སྒྲིག་བྱེད་དུས་ཡང་དང་པོ་ཐོག་མ་ག་རེ། ནང་དོན་འདི་སུའི་ཆེད་དུ་རེད། རེད་བ། བྱིས་པ་སུའི་ཆེད་དུ། ལོ་ན་སུའི་ཆེད་དུ་རེད། འདི་དཔེ་མ་སྲིད་གནད་འགག་ཆེན་པོ་རེད། རེད་བ། ད་སྒྲུང་བྲིས་དུས་ག་ལ་ཡོངས་གྲགས་ལ་གང་ལྟར་མི་སྣ་གཙོ་བོ་ཅིག་དགོས་ཀྱི་ཡོད་རེད། མི་སྣ་ཕལ་པ་དགོས་ཀྱི་ཡོད་རེད། དེ་འདྲའི་གི་ད་སྒྲུང་གི་འགྲོ་སྟངས་ཚང་མ་མཁྱེན་དགོས་རེད། ངས་ལབ་ཀྱི་མེད་རེད་བ། འདི་མཁྱེན་ཨ་ནི་རྙོག་དྲ་ཡོང་གི་རེད། ད་འདི་འདྲའི་སྙན་པོ་བཟོས་ཡོང་གི་རེད་བ། དེ་བྱས། ད་དངོས་གཞི་ཡི་ཕ་ན་ད་ག་ད་རྟོག་སྒྲུང་དང་ཟེར་ན་རྟོག་སྒྲུང་ཟེར་ན་དངོས་གནས་ཚུལ་མེད་པ་བྱས། དངོས་སྒྲུང་དང་སྒྲུང་གཉིས་ཡོང་གི་རེད་བ། འདི་བྲིས་སྟངས་དཔེ་ལོགས་ཀ་རེད། དངོས་སྒྲུང་ཡིན་ན་ལས་སླ་པོ་ཡོད་རེད། རྒྱུ་ཆ་བཙལ། རྟོག་སྒྲུང་ཡིན་ན་སོ་སོས་བཟོ་དགོས་ཀྱི་ཡོད་རེད་བ། རེད་བ། ད་རྟོག་སྒྲུང་ལ་འདྲ་མི་འདྲ་18་བྱེད་ཡ་སོ་སོའི་བརྗོད་གཞི་ག་རེ་བདམས་བདམས་རེད། ད་འདི་ཐོག་ལ་འཕྲོད་བསྟེན་སྐོར་ལ་བདམས་སློབ་ད་འཕྲོད་བསྟེན་སྐོར་ལ་བདམས་ཆོག་གི་རེད། ག་རེ་ཡིན་ནའི་བདམས་ཆོག་གི་རེད། དེ་འདྲའི་གནད་འགག་ཅིག་ཡོད་རེད། མགྱོགས་པོ་མགྱོགས་པོ་འགྲོ་གི་ཡིན་ད་ཡིན་ན་མ། ཁྱེད་རང་རྒྱས་པ་དུ་འདི་ནས་མ་ལྷོད་ལྷོད་བྱེད་ལོ་ལ། ད་འདི་ནང་བཞིན་གྱི་བསླབ་བྱ་དགོས་པ་ད། རེད་བ། བསླབ་བྱ་དཔེ་ཁྱེར་ནས་སྒྲུང་རེ་རེ་ལ་བསླབ་བྱ་རེ་རེ་ཡོད་རེད། Moral message རེ་རེ་ཡོད་རེད། བསླབ་བྱ་ག་རེ་ག་རེ་ཆེད་དུ་རེད། རེད་བ། དཔེར་ན་ཁོར་ཡུག་ཆེད་དུ་རེད་པས། ན་ཚ་སྐོར་ལ་ངོ་སྤྲོད་བྱས་ཡིན་པས། ན་ཚ་དེ་སྔོན་འགོག་རེད་པས། ཨ་ནི་ཁོར་ཡུག་གཙང་མ་བཟོས་ན་གད་སྙིགས་གཡུག་རྒྱུ་ཡོད་མ་རེད་ཟེར་ར། བསླབ་བྱ་འདྲ་མི་འདྲ་ཡོང་གི་རེད། ད་མི་བཟང་པོ་ཅིག་ཆགས་ཡ་དེ་དང་མི་ཡ་རབས་སྤྱོད་བཟང་ཆགས་ཡ་དང་བསླབ་བྱ་འདྲ་མི་འདྲ་ཡོང་གི་རེད། ད་འདི་ནང་གནད་འགག་ཆེ་ཤོས་ང་ཚོ་ད་རེས་གསུམ་པ་དེ་ནང་ཆོས་ཀྱི་བསླབ་བྱ། ཧང་སང་ཡ་ཅིག་ལ་ག་རེ་ཟེར་ན། བོད་པའི་གི་ནང་ལོགས་ལ་ད་སྒྲུང་གི་རིགས་ལ་ཕལ་ཆེར་བོད་པ་མང་ཤོས་རེད། ལམ་ནས་འགྲིག་ཡོད་ས་རེད་ཕལ་ཆེར། སྐྱེས་རབས་ལ་གཟིགས་དང་རེད་བ། པཉྩ་ཏནྟྲ་ཡོད་ར། རྒྱུད་ལྔ་ཟེར་རེད། རྒྱུད་ལྔ་རྒྱུད་ལྔ་ཟེར་ཡོད་རེད། འདི་ཚོའི་ནང་ལ་སྒྲུང་ཞེ་པོ་ཡོད་ར། སྒྲུང་500་600་དེ་ནས་འདུག་བ། ད་འདི་ཚོ་ང་ཚོས་ཀློག་ན་སྤུ་གུ་ད་གོ་ཚུལ་མ་རེད་བ། ད་མཁྲེགས་པོ་ཞེ་པོ་དེ་འདྲ་ཡོད་རེད། དཔེར་ན་སྐྱེས་རབས་འདི་ཚོ་ཞེ་པོ་མཁྲེགས་པོ་འདུག་བ། ངས་སྐྱེས་རབས་གཅིག་དེ་ནས་ང་ཚོའི་གི་ད་ལྟ་དེ་ཁྱད་མི་འདུག་གི། རི་དྭགས་རུ་རུ་ཟེར་ཞེས་པ། འདི་ཁོང་ཚོའི་ནང་འདུག་ངས་རི་དྭགས་རུ་རུ་ཚོ་ལམ་སང་ཞིབ་འཇུག་བྱས་པ་ཡོད་པ། ཁོ་ཚོས་དེ་བཞག་མེད་ངས་ལམ་སང་ག་རེ་བྱས་ཡིན། ཁོ་རང་ཚོ་གི་ཨིན་ཇི་ནང་ལ་ག་རེ་ལབ་བཞག་བོད་ནས་ཅིག་བཏོན་བཞག་དེ་ཅིག་ལྟ། ཨ་ནི་རི་དྭགས་ཕ་གི་སྐྱེས་རབས་དངོས་སུ་ཁོ་རང་ཕར་ལྟ་བྱས། འདི་ཚོ་གསུམ་ཙམ་ལ་ཞིབ་འཇུག་བྱས། ཨ་ནི་ང་རང་གི་ད་ལྟ་གོ་ཐུབ་ཡས་ཤིག་བྲིས་དགོས་རེད་བ། དེ་འདྲས་ཤིག་བྱས་ཡོད། དེ་འདྲའི་གནད་འགག་ཆེན་པོ་རེད། སོང་ཙང་ང་ཚོ་ལ་སྒྲུང་གི་མ་འདང་བའི་དཀའ་ངལ་ཅི་ཡོད་མ་རེད། རེད་བ། ས་སྐྱ་གླེང་གཞི་རེ་རེ་ལ་ཡོད་རེད་བ། དགའ་ལྡན་གླེང་གཞི་རེ་རེ་ལ་སྒྲུང་ཡོད་རེད་བ། ཚང་མ་ལ་སྒྲུང་ཡོད་རེད། སྒྲུང་ཡོད་དུས་དེ་ཚོ་ཚང་མ་སྤུ་གུ་ཆུང་ཆུང་ཆེད་དུ་ལ་ག་འདྲས་སྤར་བ། རི་མོ་ག་འདྲས་བྲིས་ག་དེ་ཚོ་ཚང་མ་དཔེ་གནད་འགག་ཆེན་པོ་རེད། གཞུང་དང་སྒེར་གཉིས་ཆ་ངོས་ནས་ཨ་ནི་དགོངས་པ་ཞུ་དགོས་རེད། དཔེ་མ་སྲིད་གནད་འགག་ཆེན་པོ་རེད་གསུངས་འདུག་བ། ད་འདི་ག་ལ་གསར་གཏོད་རིགས་གཉིས་རེད། གསར་གཏོད་རིགས་དེ་ཚོ་ད་འགྲོ་མ་དགོས་པ་བྱས་སོ་སོའི་གི་རིག་པ་བཏང་ཡ་གཅིག་པུ་རེད། ད་དེ་ད་དེ་ནས། ད་སྒྲུང་གི་ཟིན་བྲིས་འགོད་སྟངས་དེ་རེད་མ། ད་དང་པོ་སྒྲུང་མ་བསྒྱུར་བ་ཡིན་ནའི་རེད། སོ་སོས་བརྩམས་པ་ཡིན་ནའི་དང་པོ་ཟིན་བྲིས་འདི་དཔེ་ཁོ་རང་སོ་སོའི་གི་འགོད་རྐྱང་བྱེད་དགོས། ད་བསམ་བློའི་ནང་ལ་ཆགས་པ་ནང་བཞིན་གྱི་འགོད་རྐྱང་བྱེད་དགོས་རེད། འདི་ལ་གནད་འགག་ཁེལ་ཡོད་མ་རེད། རྟོག་པ་ལ་གང་ཆགས་པ་དེ་རགས་ཟིན་གྱི་ཚུལ་དུ་ཕར་བཀོད་དགོས་རེད། གང་ཅི་ཁྱེད་རང་ཞེད་སྣང་བྱེད་རྒྱུ་ཡོད་མ་རེད། འདི་མི་ལ་བསྟན་ཡས་མཁན་མ་རེད་བ། སོ་སོའི་ངོས་ནས་སྒྲུང་འདི་ཕར་བྲིས་བསྒྱུར་གྱི་ཡིན་ནའི་སོ་སོས་ཡག་ཐག་ཆོད་ཕར་བསྒྱུར། ད་ཡང་འདི་ག་ལ་བྱིས་པ་ཡང་གནད་འགག་ཆེ་ཤོས་རེད། སུའི་ཆེད་དུ་བྲིས་ཀྱི་ཡོད་པ། དེ་དཔེ་མ་སྲིད་གལ་ཆེན་པོ་རེད་བ། དེ་སུའི་ཆེད་དུ་བྲིས་ཀྱི་ཡོད་རེད་བ། འདི་དཔེ་མ་སྲིད་གལ་ཆེན་པོ་རེད། ད་འདི་ག་ལ་གནད་འགག་ཆེན་པོ་རེད། ད་ཟིན་བྲིས་བཀོད་དུས་ག་ལ་གལ་ཆེ་ཤོས་ག་ལ་མིང་ཚིག་བརྗོད་པ། མིང་ཚིག་ག་རེ་བེད་སྤྱོད་བཏང་དགོས། ཐ་སྙད་ག་རེ་བེད་སྤྱོད་བཏང་དགོས། ད་བརྡ་ཆད་ག་རེ་བེད་སྤྱོད་བཏང་དགོས་རེད་བ། ད་འདི་ང་ཚོ་བཀའ་མོལ་བརྗོད་སུ་མང་བྲིས་ནས་ཁ་སང་ན་ཕྱི་རྒྱལ་འགྲོ་བ་ཡིན་ན་འདི་འདུག་ཨ། དཔེར་ན། ལོ་3་ནས་5་བར་དུ་སྒྲུང་འབྲི་མཁན་ཡིན་ན། བརྡ་ཆད་དེ་བསགས་ཀྱི་འདུག་ཨ། ད་ངེད་ཀྱི་དེ་ནང་ལ་ཁོར་པས་ལབ་པའི་ཁོ་ཚོས། དེ་ལ་ག་རེ་ཟེར་ན་ངེད་ཀྱི་ཁ་ནང་ཚིག་ཕུང་ལ་འགྱུར་བཞག་ཡོད་ནི། ཚིག་གི་ཕུང་པོ་ལས་སླ་པོ་དང་ཚིག་ཕུང་ལས་སླ་པོ་བཟོས་རྗེས་ཚིག་ཕུང་དེ་དཔེར་ན། ལོ་3་ནས་5་བར་དུ་ལ་ཞིབ་འཇུག་བྱེད་དགོས་རེད། ཁོ་ཚོས་ཀྱི་ཞིབ་འཇུག་བྱས་རྗེས་ལོ་3་ནས་5་བར་དུ་ཚིག་ག་རེ་བེད་སྤྱོད་བཏང་གི་འདུག་མང་ཤོས་ག་རེ་བེད་སྤྱོད་བཏང་གི་འདུག་བ། དེ་ཚོ་ཞིབ་འཇུག་རྒྱ་ཆེན་པོ་ཞེ་པོ་བྱས་རྗེས་ཚུར་བཏོན་ཡོང་གི་རེད། ཚིག་བཏོན་ཡོང་དུས་ག་ལ་ཚིག་དེ་ཡིན་ན་ཀམ་པུ་ཊར་ནང་ལ་ཕར་བླུགས་བཞག་གི་འདུག་བ། ད་སོ་སོས་ང་ལོ་3་ནས་5་བར་དུ་བྲིས་མཁན་ཡིན་ན། ངེད་ཀྱིས་བེད་སྤྱོད་བཏང་ཡོང་དུས་རྒྱབ་ཡོང་དུས་ག་ལ་རེད་བ། ཚིག་དེ་མེད་ན་རེད་བ། ལམ་སང་དམར་པོ་ཐོན་གི་རེད་ཟེར་གི་འདུག་བ། དེ་ལ། དམར་པོ་ཐོན་གི་རེད་ས། དམར་པོ་ཐོན་དུས་ག་ཅི་ཡོད་རེད། འདི་ལོ་3་ནས་5་བར་དུ་ལ་རན་ཡོང་བ་ཚིག་དེ་འདྲའི་ཞིབ་འཇུག་བྱེད་ཀྱི་འདུག་ང་ཚོ་བོད་པའི་ནང་ད་ལྟ་ཞིབ་འཇུག་མེད་བ། ད་ལྟ་ན་སྟབས་ཡག་ཅིག་ལ་འདུག་ན་ཤེས་རིག་ལས་ཁུངས་དང་དེ་ཁོ་རང་ཚོ་མཉམ་འབྲེལ་གྱི་ཐོག་ནས་ད་ཚིག་ཕུང་གི་ཐོག་ལ་ཞིབ་འཇུག་བྱས་ཏེ་འགོ་མགྱོགས་པོ་བཙུགས་ཡས་ཀྱི་རེ་བ་ཡོད་ད། རེད་བ། སྒོར་མོ་40་ཅིག་བཏང་རྗེས་རེ་བ་ཡོད་ད། འདི་ཡོད་ན་བྱིས་སྒྲུང་བྲིས་མཁན་ལ་དཔེ་ལས་སླ་པོ་རེད་ད། སུ་ཡིན་ནའི་བྲིས་ཐུབ་རེད་ད། ཚིག་ཕུང་ཧ་གོ་རེད་བ། སོང་ད་ལོ་5་ནས་7་བར་དུ་བྲིས་ན་ཚིག་ཕུང་ཧ་གོ་རེད། རེད་བ། 7་ནས་9་ཁོ་ཚོ་སྡུག་བཞག་འགྲོ་རེད། 9་ནས་11་འདི་ནས་ཁྲིད་མཁན་བྱེད་ཡག་སླེབས་ཡོང་དུས་ཨ་ནི་ཡང་ཚིག་གི་འགྲོ་སྟངས་དེ་ཚོ་ལོགས་ཀ་ལོགས་ཀ་ལ། ད་བརྗོད་པ། ཚིག་གྲུབ་ཟེར་ར་འདུག་ལ། བརྗོད་པ་འདི་ཐུང་ཐུང་ཞེ་པོ་ཞིག་བྲིས་དགོས་རེད་ད། ཁ་ད་བརྗོད་པ་རིང་པོ་ཞེ་པོ་བྲིས་འདུག་ཨ། ང་ད་མ་རེད་བ། དཔེར་ན་ངས་དཔེ་སྟོན་དགོས་རེད་བ། ཡ་དང་པོ་འདི་སྟོན་ད། ད་གནད་འགག་ཆེན་པོ་གཅིག་རེད། ད་འདི་མ་སྟོན་ཨང་ཀི་ངས་རྗེས་ལ་སྟོན། དཔེར་ན་ག་གི་དེ་ལ་འདི་ཡིན་ལ། འདི་རེད་ཤག་ལ། འདི་རེད་པས། ད་འདི་ ཆེད་བཟོས་ན། སྔོན་བཅོམ་ལྡན་འདས་ཟེར་མཉན་ཡོད་རྒྱལ་བྱེད་ཚལ་ན་བཞུགས་པའི་སྐབས་ལ་ཐེག་ཆེན་གྱི་བཅོམ་ལྡན་འདས་ལ་ཨ་ནི་ག་རེ་སྡང་བ་དང་རྩོད་པའི་སེམས་ཀྱིས་གནོད་པ་ཁོ་ན་བྱེད་ཀྱི་ཡོད། ཁ་ཚ། བྱེད་ཀྱི་ཡོད་ས་ཐེངས་ཤིག་ཁོའི་བསམ་པར་འདི་ཨོ་སི་ཏུ་བ་བརྗོད་པ་འདི། ད་འདི་འདྲའི་རིང་པོ་བྲིས་ན་ཁོ་མགོ་སྐོར་ཚུད་ཁོ་ར་མ་རེད་ད། ཁོ་མགོ་ཚུད་ཡི་གནས་ཚད་སླེབས་ཡོད་མ་རེད། ཁོ་ལ་བརྗོད་པ་ཐུང་ཐུང་ཞུ་རྒྱུ་དགོས་ཀྱི་རེད་ད། མཁྱེན་སོང་ཨ། བྱས་ཙང་ལོ་ལ་དཔག་ཡ་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད། ད་ནི་འདི་ན་ཚིག་དྲག་པོ་ཞུ་དུས་ནས་རྒྱབ་ཡོང་གི་འདུག་ཨ། དཔེར་ན་འདི་ཆ་བཞག་ན་འདི་ནང་འདི་ཡོད་ད། འདི་བོད་ནས་ཡིན་པ་རེད་ཕལ་ཆེར། འདི་ཨོ་སི་ཏུ། འདི་ཨོ་སི་རེད། བརྗོད་པ་ཨོ་སི་རེད། རིགས་གཅིག་ལ་ད་ལྟ་སམ་བྷོ་ཊ་ནས་སྟོན་རྒྱུ་རིགས་མང་པོ་ཅིག་ལ་བརྗོད་པ་ཞེ་པོ་རིང་པོ་དེ་རེད། འདི་འདྲ་དངོས་གཞི་ལྟར་འདུག་སེ་བྲིས་ཡོད་རེད། ཨ་ནི་འཛིན་གྲྭ་གསུམ་པའི་ཕྲུ་གུ་གི་བློ་སྣ་ཡ་གསུམ་པའི་གི་གནས་ཚད་དེ་ཚོ་ལ་དཔག་ནས་བྲིས་ཡོད་ལ་ཡོད་ད། ད་ཡིན་ནའི་ཀློག་ག་འགྲོ་དུས་ང་ཚོ་གི་མགོ་ཚོས་ལ་མ་ཟེར་ལ་བྱས་ཡོད་རེད། ཁག་པོ་རེད་བ། དེ་ཁོ་ཚོ་གནད་འགག་དེ་མ་ཤེས་ནས་བལྟ་རོགས། འདི་ཡང་མཁྱེན་དགོས་ཅིག་རེད། ད་བྱས་ཙང་སུའི་ཆེད་དུ་བྱེད་ཟེར་འདི་གནད་འགག་དཔེ་ཆ་འདི་འདུག་ད་རགས་ཟིན་འདི་རགས་ཟིན་ལ་བསྐྱར་ཞིབ་བྱེད་དགོས་དེ་ག་རེ་ཟེར་ན་དང་པོ་སོ་སོའི་ངོས་ནས་ཅིག་བྲིས་ཚར་དུས་ག་སེམས་ཁྲལ་ཞེ་དྲག་བྱས་ཡོད་མ་རེད། གང་ཟེར་ན་ག་རུ་ཅི་ནས་རེད་བ། དེ་རིང་བྲིས་རྒྱུ་དེ་དང་དེ་རིང་བསྒྱུར་རྒྱུ་ཡིན་ནའི་རེད་བ། སང་ཉིན་ནས་བདུན་ཕྲག་གཅིག་རྗེས་ལ་ཀློག་དང་རེད་བ། རྦད་ཁོ་རང་ཁྱད་པར་ཞེ་པོ་ཡོང་གི་རེད་ཡ། སོ་སོའི་གི་སེམས་ཁམས་ལ་བསྟུན་རེད་བ། དང་པོ་སོ་སོའི་ངོས་ནས་དཔྱད་པ་ཞེ་པོ་བྱེད་དགོས་རེད། གང་ཡག་ཡག་རེད་བ། དེ་རིགས་དཔེ་མ་སྲིད་གནད་འགག་ཆེན་པོ་རེད། དེ་འདྲའི་སྐབས་ལ་རིགས་གཅིག་ལ་སོ་སོས་ག་རེ་བྱེད་དགོས་ན། དཔེར་ན། ད་གོང་ནས་ངས་ཆེད་སུ་ནང་དོན་བཀོད་སྟངས་ཁག་ལ་ག་རེ་ཟེར་ན་པར་རྒྱབ་མཁན་ཡིན་ན། རི་མོ་བྲིས་མཁན་ཡིན་ན་དེ་ཚོ་ཡིན་གཅིག་མིན་གཅིག་གིས་སོ་སོའི་གི་པར་དང་སོ་སོའི་གི་རི་མོ་དེ་འདྲའི་བླུགས་བྱས་ནས་བྱིས་སྒྲུང་ཁྲིད་ཐུབ་ན་དཔེ་མ་སྲིད་གནད་འགག་ཆེན་པོ་བརྩི་གི་ཡོད་ད། ད་ཡིན་ནའི་འདི་འདྲའི་མ་བྱུང་ན་ཡང་རི་མོ་དགོས་ཀྱི་ཡོད་ཙང་རི་མོ་བྲིས་མཁན་ཅིག་མངགས་དགོས་ཀྱི་རེད། པར་པ་ཡིན་ན་པར་པ་དེ་ལ་པར་རྒྱབ་རོགས་བྱེད་ལབ་དགོས་ཀྱི་རེད་ད། འདི་འདྲའི་བྱུང་བ་ནས་འདི་ལ་དཔག་ནས་ནི་སྒྲུང་བྲིས་སྟངས་སོ་སོ་སོ་ཡོང་གི་རེད། ད་ད་ལྟའི་སྐབས་དེ་ལ་རིགས་གཅིག་ཁྱེད་རང་གི་རི་མོ་བྲིས་ཚར་ནས་ད་སྒྲུང་དང་མ་འགྲིག་པ་དེ་འདྲ་ཡོང་སྲིད་ཀྱི་རེད་པ། འདི་འདྲའི་སྒང་ལ་གནད་འགག་ཆེན་པོ་གཅིག་རེད། ད་མ་གཞི་གཞན་ལ་བསྟན་པ་ཟེར་ཏེ། ད་སོ་སོས་མར་བསྒྱུར་ཚར་གྱི་རེད་བ། ད་གཞི་ནས་སོ་སོས་ཀྱི་ལྟ་དགོས་ཡ་ཚང་མ་ལྟ། ཁྲེལ་ལ་རྣམ་སྨིན་སོགས་པ་ཁ་ཚང་མ་ལྟ་ཚར་ནས་གཞི་ནས་མི་ལ་བསྟན་དགོས་རེད། ད་མི་ལ་བསྟན་ན་གནད་འགག་ཆེན་པོ་རེད། རིགས་གཅིག་ངོ་ཚ་གི་འདུག་བ། ཡིན་དུས་ཁྱིམ་ཚང་ནང་ལོགས་བསྟན་ཐུབ་ན་ཡག་ཡང་ཁ་ཤས་ཁྱིམ་ཚང་ནང་ལོགས་ཕྱག་ལས་རྒྱག་མཁན་མང་པོ་ཡོད་ན་གྲོགས་པོ། དེ་ནས་མེད་ན་རྩོམ་པ་པོའི་མཐུན་ཚོགས་དེ་འདྲའི་ནང་ཡོད་རེད། ད་ཕྱི་རྒྱལ་དུ་ཡང་རྩོམ་པ་པོའི་མཐུན་ཚོགས་ནང་ཞུགས། ཨ་ནི་ཕར་ཚུར་བསམ་ཚུལ་བརྗེ་ལེན་བྱས་དེ་འདྲ་ཡོད་རེད། ང་ཚོ་རྩོམ་པ་པོའི་མཐུན་ཚོགས་དེ་འདྲ་ཡོད་རེད་བ། གྲོགས་པོ་འཆམ་པོ་དེ་འདྲ་ལ་ཨ་ནི་བསམ་ཚུལ་བརྗེ་ལེན་བྱས་ན་ཨ་ནི་ཡང་ཕན་ཐོགས་པོ་ཞེ་དྲག་ཡོད་རེད། གཅིག་བྱས། ད་འདི་ནང་ནས་གལ་ཆེ་ཤོས་ཀྱི་ཡིག་གཟུགས་དེ་རེད་ད། ངས་ཡིག་གཟུགས་ངས་ག་དུས་ནས་ཡིག་གཟུགས་སྐོར་ལབ་བསྡད་ཀྱི་ཡོད་བ། ཡིག་གཟུགས་ག་རེ་ག་ལ་སྟོན་གྱི་ཡིན། ད་ད་གིན་གོང་ལ་གཟིགས་སོང་བ། ད་སྒྲུང་གཅིག་དེ་དབུ་མའི་ནང་སྟོན་འདུག་བ། འདི་ནང་སྟོན་འདུག་བ། ད་འདི་རེད། དེ་དབུ་མའི་ནང་སྟོན་ཡོད་ད། ཚུགས་ཐུང་རེད། ཚུགས་ཐུང་རེད་ལེ། ཚུགས་ཐུང་རེད། ཚུགས་ཐུང་རེད་བ། ད་ཚུགས་རིང་ནང་སྟོན་བཞིན་འདུག་ར། ཆུང་ཆུང་ཚུགས་རིང་ཆགས་འདུག་ཡོད་ནི། རི་མོ་དེ་ཚོ་ཡག་པོ་ཅིག་མི་འདུག་ཡ། དཔེ་གཏོང་ཉེ་བ་ཞིག་རེད་དོ། འདི་ཚོ་རི་མོ་བྲིས་ཏེ་དཔེ་གནད་འགག་ཆེན་པོ་རེད། ངས་ང་རང་གིས་ཐབས་ཤེས་བཏང་རྗེས་སྐབས་འགའ་ལ་རི་མོ་བྲིས་དེ་ཚོ་དཔེ་གནད་འགག་བཞག་བོད་པའི་གི་ཐང་ག་དེ་ཚོ་ལ་ཁྱི་གད་མོ་ཤོར་མཁན་བྲིས་ལ་ཁྱོན་ནས་བྲིས་ཐུབ་མི་འདུག་བ། ཁྱི་ཁོང་ཁྲོ་ཟ་རྒྱུ་བྲིས་ན་ཁྱོན་ནས་བྲིས་ཐུབ་མི་འདུག་བ། ཁོ་སྒྲུང་ནང་འདི་སྐོར་བ། ཁྱི་ཁོང་ཁྲོ་ཟ་རྒྱུ་བྲིས་ན་བྲིས་ཡོད་རེད་བ། ཕྱི་རྒྱལ་གྲོང་སྡེ་ནང་ལ་བཞུགས་ཡོད་རེད། བོད་པས་ཁྱོན་ནས་བྲིས་ཐུབ་མི་འདུག་བ། དཔེ་དཀའ་ལས་རེད་ཤག་དེ། ད་དེ་ནི་ནང་བཞིན་གྱི་ད་ལྟ་དེ་ཚོ་འཚོ་བ་སྐྱེལ་རི་མོ་འདི་ལ་འཚོ་བ་ཁྱོན་ནས་མེད་སྐྱོ་དེ་འདུག་བ། རི་མོ་ཁོ་རང་ལ་རྣམ་པ་ཞེ་པོ་སྟོན་ཡོད་རེད་བ། ཇི་ལྟར་རི་མོ་བྲིས་མཁན་གནད་འགག་དེ་བཙལ་དགོས་དཔེ་གལ་ཆེན་པོ་རེད། བྱིས་སྒྲུང་ནང་ལ་དཔེ་མ་སྲིད་གལ་ཆེན་པོ་རེད། མཁྱེན་སོང་ཨ། ཇི་ལྟར་ཡིག་གཟུགས་ག་རེ་ནང་ལ་སྟོན་གྱི་ཡིན་པས་འདི་དགོངས་པ་བཞེས་དགོས་ཀྱང་སྤྱི་ཚོགས་དང་ངས་ནམ་རྒྱུན་ནས་ཚུགས་རིང་ཟེར་ཏེ་རིང་ལུགས་ཕྲུ་གུ་ཆུང་ཆུང་སྒང་ནས་གཅིག་བསླབ་དགོས་འདུག་བ། དེ་ལ་ངས་མཐའ་གཅིག་ཏུ་དགག་པ་རྒྱབ་བསྡད་ཡོད། ཁ་སང་ཉེ་ཆར་རང་BOA་ནང་ལ་དྲི་བ་དྲིས་མཁན་ལན་འདི་ན་བསམ་ཚུལ་སྟོན་མཁན་ང་ཡིན། མཐའ་གཅིག་ཏུ་དགག་པ་རྒྱབ་ཡོད། ཚུགས་རིང་ཟེར་ཏེ་བེད་སྤྱོད་མེད་རེད་ཟེར་གྱི་ཡོད། ཡིག་གཟུགས་གཞན་དག་བེད་སྤྱོད་མེད་རེད། ཚུགས་རིང་བེད་སྤྱོད་མེད་རེད་ཟེར། ཆུང་ཆུང་སྒང་ལོ་7་8་ཞིག་བསླབ་བསྡད་ཀྱི་འདུག་ཕྲུ་གུ་ཆུང་ཆུང་ལ། བེད་སྤྱོད་ཡོད་ན་འགྲིག་ར། མི་ཚེའི་ནང་ལ་བེད་སྤྱོད་ཅི་ཡང་མེད་རེད། སུ་གང་གིས་བྲིས་ཡོད་མ་རེད། ད་ད་ལྟ་འདི་ནང་ལ་རེད་བ། མི་མཁས་པ་སུ་ཞིག་ནས་ཚུགས་རིང་བྲིས་པའི་ལུགས་སྲོལ་ཡོད་མ་རེད། བེད་སྤྱོད་མེད་པའི་རྟགས་རེད་བ། འདི་བསླབ་བསྡད་ཀྱི་འདུག་དེ་དཔེ་མ་སྲིད་སེམས་པ་སྐྱོ་བོ་རེད་ཤག་དྲང་པོ་ཞིག་ང་ཚོས་ད་གོ་བེད་སྤྱོད་ཡོད་ན་འགྲིག་ར། མི་ཚེའི་ནང་བེད་སྤྱོད་ཡོད་ན་ལབ་ན་འགྲིག་ར། བེད་སྤྱོད་མེད་ན་ལབ་ན་ཆོ་མི་འདུག་བ། འདི་ནས་ཡང་ཡིག་གཟུགས་སྐོར་ལ་མང་པོ་བཤད་ཡོད། ད་ཞག་ཞིག་ཞུ་ར་དེ་ནི་མ། སོང་ཙང་ཡིག་གཟུགས་ག་རེ་ནང་སྟོན་གྱི་ཡོད་པ་དེ་གནད་འགག་དཔེ་ཆེན་པོ་རེད་ད་དེ། གཅིག་བྱས། ད་ཐ་མ་པར་སྐྲུན་ལས། ད་པར་སྐྲུན་སྐོར་ལ་ད་ཞེ་དྲག་འགྲོ་མི་འདུག་བ། ཁ་སང་གཅིག་སླེབས་སོང་། ལན་གཅིག་རྒྱབ་སོང་བ། ད་སེ་འདུག་ཚུལ་སྒྲོན་ལ། པར་སྐྲུན་དེ་འདི་རེད། པར་རྒྱབ་རོགས་བྱེད་ལབ་དུས་པར་རྒྱབ་མཁན་ཕ་གིའི་དཔེ་སྐྲུན་ཁང་དེ་ཁས་ལེན་བྱེད་ཀྱི་མ་འདུག་ཁོ་ཚོས་ལྟ་བྱས། འདི་འགྲིག་གི་མ་རེད། དེ་ན་འདི་བཟོས་དགོས་འདུག་ཁས་ལེན་བྱེད་ཀྱི་མ་རེད། ད་དེ་ལོ་ཁོ་རང་ཚོ་གི་འདོད་པ་བསྟུན་ནས་ཚོང་རོགས། ཁོ་རང་གི་འདོད་པ་དང་བསྟུན་བྱས་ཨ་ནི་འགྱུར་བ་བཏང་ཤོག་ལབ་ནས་འགྱུར་བ་བཏང་ཡོད་རེད་བ། དེ་མ་བྱས་ན་ང་ཚོ་པར་རྒྱག་མེད་རེད་བ། ད་ལྟ་དེ་ཚོ་དཔེར་ན་འདི་ཡིན་ན་འདི་འདུག་པར་པ་བ་དེ། འདི་ཟུར་བཞག་ཧེ་རི་པོ་ཊར་བྲིས་མཁན་དེ་རེད་བ་མ་ལ། མོས་ཁ་ཅིག་ཁས་ལེན་བྱས་ཡོད་མ་རེད་མང་པོ། མཐའ་མ་དེ་ལ་ག་འདྲ་བྱུང་ད། ཚོང་གཅིག་བསྒྱུར་འདི་མོ་ནང་བཞིན་གྱི་འཛམ་གླིང་ནང་བྱུང་ཡོད་མ་རེད་རྩོམ་པ་པོ། རྩོམ་པ་པོ་རང་ཕྱུག་པོ་ཞེ་པོ་ཆགས་རེད་ད། འཛམ་གླིང་ནང་བྱུང་ཡོད་མ་རེད་ད། ད་ལྟ་བར་དུ་བྱུང་ཡོད་མ་རེད་ད། ཧེ་རི་པོ་ཊར་དེ་བོད་བསྒྱུར་ཅིག་བྱས་ཡོད་ཟེར་ད་ངས་མཇལ་མ་སོང་། ང་ལ་བྱིས་སྒྲུང་བསྒྱུར་བའི་སྐབས་ལ་གནད་འགག་ཆེ་ཤོས་དེ་འདུག་བ། ཞིབ་འཇུག་བྱེད་དགོས་པ། ནང་དོན་གྲ་སྒྲིག་བྱེད་དགོས་པ། ཟིན་བྲིས་འགོད་སྟངས། བསྐྱར་ཞིབ་བྱེད་སྟངས། གོ་སྒྲིག་བྱེད། འདི་ནང་ལ་གལ་ཆེ་ཤོས་དེ་ག་རེ། སུའི་ཆེད་དུ་ཡིན་པ་རེད། དཔེ་མ་སྲིད་གལ་ཆེན་པོ་རེད། སུའི་ཆེད་དུ་ཡིན་པ་དེ་ག་དུས་ནས་དགོངས་པ་བཞག་དགོས་ད། ད་འདི་ཞིབ་འཇུག་ཞེ་པོ་བྱེད་དགོས་རེད། རེད་བ། ད་ངས་འདི་དུས་ཀྱི་སྐར་མ་གནས་ན་འགྲིག་ར། ང་དུས་ཚོད་ཚང་མ་ངའི་རེད་བ། ཨ་ནི་འགྲིག་གི་འདུག་བ། སྒྲུང་འདི་བྲིས་དུས་ག་ལ་རེད་བ། ཕྲུ་གུ་གཅིག་པོ་ལ་བསམ་བློ་བཏང་ཡ་ཡོད་མ་རེད། མི་རྒན་པ་ལ་བསམ་བློ་བཏང་དགོས་རེད། ཕ་མ་གིས་ཉོ་གི་རེད་ཉོ་གི་མ་རེད་རེད་བ། འདི་དཔེ་ཆེན་གལ་ཆེན་པོ་ར། ཕ་མ་སྣང་བ་མ་འགྲོ་ཉོ་གི་མི་འདུག་བ། ན་ནིང་རོལ་དཱལ་ལབ་ནི་ཟླ་ཤོད་བོད་ཁྱིམ་ལ་རོལ་དཱལ་ལབ་ནི་ད་ལྟ་ད་དབྱིན་ཇི་གི་སྒྲུང་དེབ་སྐད་གྲགས་ཆེན་པོ་ཡོད་རེད། 15་རེ་ཡོད་རེད། ང་ལ་དགོས་པ་དང་ངའི་བུ་མོ་དགོས་པ་ས་ངས་ལམ་སང་15་རེ་ཆ་ཚང་ཉོས་བཞག་ཡིན་པ། ལྡི་ལི་ནས་ཁོ་ཁྱེར་འདུག་བ། ཤེས་250་རེད། དེ་གའི་ལྷ་བཟང་ཚེ་རིང་གི་འདུག་དགོས་རེད་བ། རྒྱབ་ཁང་ནང་ལོགས་ལ། ཨ་མ་ཞིག་བྱས། བུ་མོ་ཞིག་ཁྲིད་བྱས། ཟླ་ཤོད་བོད་ཁྱིམ་ནས་ཉོས་ཤོག་ལབ་འདུག་སོ་སོ་ཉོ་དུས་ག་ལ་བུ་མོ་དེ་གིས་འདི་དགོས་ཡོད་ལབ་ནས་ཨ་མ་འདི་གིས་ཁྱོན་ནས་ཉོ་ར་མ་བྱེད་ད། སྒོར་མོ་225་བཏང་ཐུབ་ཀྱི་མ་རེད་ཐེབས་ཐེབས་ལ། རེད་བ། བུ་མོ་དེ་པ་ངུས་མ་ཉེས། ག་ལ་དེ་ལ་ཅིག་ང་ཚོས་མ་རིལ་གྱི་ཅིག་ཅིག་དང་སྤུ་གུ་ཁྱོན་ནས་ལ། མཐའ་གཅིག་ཏུ་ཉོས་ཡོད་མ་རེད་ད། ཁ་བ་ཐུག་རེད་ད་དེ། གནད་འགག་དཔེ་ཆེན་པོ་རེད་བ། ངེད་ཀྱིས་དེབ་ཉོས་ལབ་ན། གཅིག་ཉོས་ལབ་ན་ངས་15་ཉོས་བཞག་ཆ་ཚང་། ཁོ་ཁྱེར་ཡོད་རེད་བ། ཁོ་འགྲོ་སོང་བཏང་དགོས་རེད་བ། ཁ་ལག་ཟ་དགོས་རེད། ང་ཚོའི་གཟུགས་པོའི་ཆེད་དུ་ལ་སེམས་ཀྱི་ཆེད་དུ་ལ་དེབ་ཀློག་དགོས་རེད། དངོས་གནས་དེབ་ཞེ་པོ་ཀློག་རེད། དེབ་མ་ཀློག་ན་ང་རང་སྒེར་གྱི་ཆ་ནས་དེབ་མ་ཀློག་ན་ཉལ་དཔེ་ཁག་པོ་རེད་ཤག་ཡང་མིན་ན་བོད་ཀྱི་ད་ལྟ་དེང་སང་ང་ཞི་ལའི་ལའི་ལྟ་དེ་ལྟ། ཉི་མ་གཅིག་ལྟ་ས་ཡིན། ང་མགོ་ནས་ལྟ་དེ་དྲ་ཐོག་ནས་མགོ་ནས་ལྟ་དེ། ཨ་མི་ཞི་ལའི་ལའི་དེ་ནང་ལ་ཆོབ་འདུག་ཚིག་གསར་པ་ཞེ་པོ་ཤེས་ཀྱི་འདུག་བ། ཁ་སང་འདི་ཚང་མ་སློབ་སྦྱོང་རེད་བ། སློབ་སྦྱོང་ཅིག་བྱེད་དགོས་ར། ཉི་མ་ཁོ་ཚོ་བསམ་བློ་འཚར་ལོངས་ཆེད་དུ་ལ་ཅིག་སྦྱོང་བརྡར་ཅིག་དགོས་ར། འདི་ཚང་མ་མང་ཆེ་དེབ་ལ་ཡོད་རེད། དཔེ་གནད་འགག་ཆེན་པོ་འདི་ཚོའི་དགོངས་པ་བཞེས་དགོས། རྒན་ལགས་འདི་ངས་མགོ་ཚོས་སོང་། ངས་འདི་སྔོན་མ་ནས་བསམ་བློ་འདི་བཏང་གི་ཡོད། ཕྲུ་གུ་འཛིན་གྲྭ་12་ཐོན་རྗེས་བོད་ཡིག་འབྲི་ཀློག་ཤེས་ཀྱི་མི་འདུག་བརྒྱ་ཆ་80་ཐམ་པ་གིས། ག་པར་ཐུག་རེད་ལབ་ན། ཐུག་ས་གཅིག་ཡིག་གཟུགས་རེད། ཡིག་གཟུགས་ཤུགས་ཤིག་ལོ་དྲུག་བདུན་ཚུགས་རིང་ཚུགས་རིང་ཆང་ཅིག་ཐུག་དཀའ་ངལ་ཞུ་རྩོམ་ཉལ་ལ་དཀའ་ངལ་དཔེ་རེད་བ་ཡ། ཚུགས་རིང་བྲིས་ཁག་ཤོས་རེད་བ། ཚུགས་རིང་འདི་བྲིས་དུས་ག་ལ། ད་ལྟ་འདི་གི་ལབ་པ་ནང་བཞིན་རེད། ང་པ་ཚེ་རིང་གི་ཆོབ་ལབ་པ་ནང་བཞིན། བའོ་ས་ག་ད་ག་ར་ཞིག་སྒྲུབ་བ་སེ་སྒྲུབ་ལབ་ནས་བྲིས་ཡོང་དུས་ག་ལ་ཚུགས་རིང་ག་ལ་ཨ་མདོ་པོ་ཅིག་གིས་རྩོམ་བརྒྱབ་ཚར་རེད་ཟེར་ལ་ཚིགས་བཅད་ཅིག་དངོས་གནས་ལ་ཁོ་བྲིས་འགྲོ་གི་རེད་བ། འདི་བྲིས་ཁག་པོ་ཞེ་པོ་རེད། ཁོ་ཚོ་ཁོ་རིང་ཆེན་པོ་ཞེ་པོ་བྲིས་དགོས་རེད་བ། ཁོ་ཆོབ་ལ་ཡང་འདི་དངོས་གནས་ནས་གཅིག་ཡིག་གཟུགས་ལ་ཐུག་བསྡད་རེད། གཉིས་པ་འདི་སྤུ་གུ་ཆུང་ཆུང་ལ་ཀློག་ཡས་ཀྱི་རྒྱུ་ཆ་མེད་པའི་རྐྱེན། བྱས་ཙང་ཆུང་ཆུང་སྒང་ནས་གོམས་འདྲིས་སྤུ་གུ་ཀློག་བཅུག་དགོས་རེད་བ། ད་ལྟ་ངག་དབང་འཕྲིན་ལས་ང་གཉིས་གཏམ་བཤད་མ་བཤད་གོང་ནས་བཀའ་མོལ་ཞིག་བྱུང་སོང་། ཁོས་ག་རེ་ལབ་ན། དགེ་རྒན་གྱིས་མར་བསླབ་པ་ཡིན་ན་བསླབ་བྱས་ཁྲིད་བྱས་ཚིག་དེ་ལ་ཕར་འགྲེལ་བཤད་རྒྱབ་བྱས་ཁྲིད་པ་ན་ལོ་གཅིག་ལ་ཚིག་300་ཤེས་ཀྱི་རེད། སློབ་གྲྭ་མ་འགྲོ་སྔོན་ལ། རེད་བ། སློབ་གྲྭ་མ་འགྲོ་སྔོན་ལ་རེད། རེད། མ་རེད། སློབ་གྲྭ་འགྲོ་གི་འགྲོ་གི། སློབ་གྲྭ་འགྲོ་གི་འགྲོ་གི། ཡིན་ན་ཡང་སོ་སོ་རང་གིས་ཀློག་ཞིབ་འཇུག་བྱས་ཡོད་པ་དེ་སོ་སོ་རང་གིས་འདྲ་མི་འདྲ་ཀློག་པ་ཡིན་ན་ལོ་གཅིག་ལ་ཚིག་3000་ཤེས་ཀྱི་རེད་ལ། དེ་འདྲའི་ཞིབ་འཇུག་བྱས་ཡོད་པ། བརྒྱ་ཆ་99་མཚན་ཉིད་ཚང་དགོས་རེད། ག་རེ། ཀློག་ཡ་དེ། བརྒྱ་ཆ་99་སོ་སོ་ངོས་ནས་ཤེས་ཟིན་པའི་དགེ་རྒན་ཡོད། རེད། མི་ཚེ་ནང་ལ་ཕལ་ཆེར་མི་ཚེ་གང་པོ་ཕལ་ཆེར་སྤུ་གུ་ཆེད་དུ་ལ་བཏང་དགོས་བསམ་པའི་གི་ཀུན་སློང་འདི་འདྲ་ཡོད། ག་ཟེར་ན། ནམ་རྒྱུན་གྱི་ད་ད་ལྟ་ནང་བཞིན་ནས་བྱིས་སྒྲུང་སྐོར་ལ་བཤད་རོགས། ཁ་རྩོམ་ཤོག་མང་ཆེ་བ་འདིར་འགྲོ་བ། ང་ཚོས་ཀྱི་རྩོམ་ཡས་མང་ཆེ་བ་འགྲོ་དུས་མཁས་པའི་ཆེད་དུ་རྩོམ་བཞག་མཁན་འདྲ་བོ་མ་གཏོགས། མ་གི་རྨང་གཞི་ང་ཚོས་རྩིག་རྨང་འདྲ་བོ་དེ་ལ་ཁྱོན་ནས་དགོངས་པ་བཞེས་ཀྱི་མི་འདུག་ཨ། རྩིག་རྨང་ལ་དགོངས་པ་བཞེས་ཏེ་ངས་མི་ཚེ་གང་པོ་དེ་འདྲ་བཏང་དགོས་བསམ་སྟེ། འདུན་པ་འདྲ་བོ་ཞིག་ཡོད། ཉུང་མཐའ་ལ་500་ཙམ་རེ་བ་བྱེད་ཀྱི་འདུག།